ཡ་ད་ང་རང་ཚོ་དབྱིན་ཇི་གི་གསར་འགོད་པ་ས་ཀི་ན་བཱད། ད་མོ་རང་དགོངས་པ་ཞུ་ཡ་རེད་ཤག་ལས་བྱེད་ནས་དགོངས་པ་ཞུས་ཚར་ཤག་ད་ཕལ་ཆེར་ག་རེ་འདྲ་བོ་ཆགས་ཡིན་ན་མི་ཤེས། ད་ཁ་སང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལ་བསྟོད་བསྔགས་ད་དཔེ་བཀའ་སློབ་འདྲ་བོ་ཡག་པོ་ཡོད་རེད་ལ་དེ་འདྲ་ཅིག་བཏང་གནང་ཡིན། ད་དེ་ཕལ་ཆེར་ཨོམ་ཧོང་ཕེ་བཏང་ཡིན་ས་རེད་ད། ས་ཀི་ན་བཱད་ལགས་དགོངས་པ་ཞུ་ཡ་རེད་ཤག་ལས་ཀ་ནས། དེ་རིང་བློ་བཟང་སེང་གེ་ལགས་དང་མཇལ་འཕྲད་གནང་ཤག་བློ་བཟང་སེང་གེ་ལགས་མཇལ་བ་དཔེ་མི་སྲིད་དགའ་བོ་བྱུང་སོང་། བློ་བཟང་སེང་གེ་ལགས་མཇལ་དེ་ཁ་ལོག་ད་ག་དུས་ཡིན་ན་མོ་རང་ལ་ད་སློབ་གསོ་དང་ལམ་སྟོན་ཨིན་སི་པི་རེ་ཤན་ལབ་འདུག་ཨིན་ཇི་ཐོག་ནས་དཔེ་རག་གི་འདུག་ད། འོ་དེ་འདྲས་ཀྱི་རྩོམ་ཅིག་བྲིས་ནས་ད་ལས་ཀ་བྱས་རེད་ཤག་ད་ཚར་རེད་ད། ད་ཟམ་གདོང་བེ་རི་འདྲ་བོ་དང་ཅོ་འདྲ་མོ་འདྲ་འདྲ་བོ་དེ་འདྲ་རྐྱང་རྐྱང་ཡར་ཡོང་བྱས་དེ་ནས་ངོ་ཤོར་ངོ་མ་ཤོར་བཤད་བསྡད་ད། ང་ཚོ་ངོ་ཤོར་གི་རེད། ཁྱེད་ཚོ་ངོ་ཤོར་གི་རེད། ཁོ་ཚོ་ངོ་ཤོར་གི་རེད་ལབ་བསྡད་རེད་ད། ཨོ་ད་མཉམ་པོ་སླར་གསོ་གནང་བ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷག་བསམ་ཅན་གྱི་དྲ་གྲོགས་ཡོངས་སུ་ཚོགས་པ་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་ཞུ། དེ་ནས་ད་ལྟ་ང་ཚོ་འདི་ལ་དྲ་གྲོགས་བསྟན་འཛིན་ཨེས་ལགས་ཀྱིས་ད་ལྟ་ང་ཚོའི་གསར་འགོད་པ་ས་སྐྱ་པ་གི་སྐུ་པར་ཅིག་དང་དཔལ་ལྡན་སྲིད་སྐྱོང་མཉམ་དུ་ཨོ་པར་ཅིག་དེ་ཕུལ་བཞག་འདུག་ད་ཅི་ལབ་དགོས་རེད། ད་མོ་རང་ལས་མཚམས་དེ་བཞག་ད། ད་རྒྱུ་མཚན་ད་ཚང་མ་གིས་མཁྱེན་མཁྱེན་པ་རེད། ད་ང་ཚོའི་གི་གསར་འགོད་པ་ཚང་མ་ཅིག་གང་ཟག་དབང་ལ་ཤོར་ནས་དཔལ་ལྡན་ད་ལྟ་བློ་བཟང་སེང་གེ་ནང་བཞིན་གྱི་གུ་ཡངས་པོ་རྩ་བ་ཉིད་ནས་ཡོད་མ་རེད་ར། ད་རྒྱ་ནག་གཞུང་གི་འོ་འགྲོ་ལུགས་འགྲོ་སྟངས་དེ་ཁོ་རང་ཚོ་གིས་ལག་བསྟར་བྱས་ནས་འགྲོ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ད་མོ་རང་འདྲ་པོ་བྱས་ན་དངོས་གནས་དྲང་གནས་འོ་གང་ཟག་གི་དབང་ལ་མ་ཤོར་བ་ག་རེ་ཡོད་པ་དེ་དངོས་གནས་ཕྱི་གསལ་ནང་གསལ་དེ་འདྲའི་བཀོད་ཐུབ་མཁན་འོ་གསར་འགོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ཁ་སང་སྔོན་མ་དེ་ཚོ་ལ་ཡང་སྐད་ཆ་ཁ་ཤས་ཁ་ཤས་གོ་ཡ་འདུག་ཨ་ནི་ཚང་མ་ཅིག་གི་སྤེན་པ་ཚེ་རིང་ཁོ་རང་གི་སྟངས་འཛིན་བྱེད་དེ་མ་ཉན་པ་ཡིན་ན་ནི་ལས་མཚམས་བཞག་དགོས་ཡ་དང་དེ་འདྲས་ཀྱི་ལས་གཞི་ཅིག་འགྲོ་གི་ཡོད་རེད་ཟེར་ནས་ད་དངོས་སུ་ཐོན་ཡོང་གི་འདུག་ག་ལེ་ག་ལེ། ད་དངོས་གནས་ལྷག་བསམ་རྣམ་དག་ཡོད་མཁན་དྲངས་ཏེ་ལས་ཀ་མཚམས་བཞག་ནས་འགྲོ་བཞག་གི་འདུག་ཁ་ཤས་ཡང་རྐུབ་བཀྱག་ལ་དགའ་བོ་ཡོད་མཁན་དེ་ཚོ་ནི་ཡང་ཁོ་རང་གིས་ག་རེ་བཤད་པ་དེ་ད་ག་རང་ནི་སྤེན་པ་ཚེ་རིང་སྐྱོ་མི་འདུག་ལབ་ན་ཁོ་རང་ཨོ་ད་འཁྱམ་འཁྱམ་ག་བ་འགྲོ་ནས་དེའི་པར་དེ་ཚོ་རྒྱག་སྤུ་གུ་འདྲ་བོ་ཟིན་བསྡད་རྒྱུ་འདྲ་བོ་རྒྱག་དེ་ནས་ཁ་རས་གོན་བསྡད་རྒྱུ་འདྲ་བོ་དང་གཅིག་གི་ཕ་གི་ནས་ཁ་བཏགས་སློང་བསྡད་རྒྱུ་ཁ་བཏགས་བསྡུས་བསྡད་རྒྱུ་འདྲ་བོ་དང་དེ་འདྲའི་འདྲ་བོ་གི་པར་དེ་འདྲ་མང་པོ་ནི་གསར་འགོད་པ་ཡིན་ལབ་ནས་དེ་འདྲའི་དྲ་རྒྱ་སྒང་ལ་མང་པོ་ཅིག་བཞག་དགོས་བྱས། ཨ་ནི་དངོས་སུ་ང་ཚོ་བོད་མི་ས་ཡ་དྲུག་བོད་རྩ་དོན་གྱི་ཆེད་དུ་དེ་འདྲའི་ལས་འགུལ་སྤེལ་བཞག་པ་ནི་སྣ་གཅིག་མཐོང་ཡ་ཡོད་མ་རེད་ར། ཨ་ནི་ད་དེ་འདྲས་བྱེད་དགོས་དུས་སྐབས་སུ་དངོས་གནས་ཕ་གི་ལ་ཕྱག་ལས་གནང་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་ཡོད་ཀྱི་རེད་ར། ཨ་ནི་དེ་ཡིན་ཙང་མོ་རང་རྩ་དགོངས་ཞུས་ཡས་རེད་ད། ཨ་ནི་མོ་རང་ལས་ཀ་གསར་པ་ཅིག་འགོ་ཚུགས་ཡ་ཡིན། ཨ་ནི་ད་ལས་ཀ་གསར་པ་དེ་འགོ་ཚུགས་དུས་སྐབས་སུ་ཨ་ནི་མོ་རང་བྱ་བ་ལམ་འགྲོ་ཡོང་པ་ཤོག་ལབ་ཡ་ད་བུ་མོ་དེ་ཡིན་ན་དངོས་གནས་དྲང་གནས་ཨོ། གང་ཟག་གི་དབང་ལ་མ་ཤོར་བར་རང་གིས་རང་རྐང་པ་སྒང་ལ་ལངས་ཐུབ་མཁན་དཔའ་མོ་ཅིག་རེད་ད་ད། ཨོ་དགའ་བསུ་དཔེ་མང་པོ་སྐྱེས་སོང་བོད་རྒྱལ་ལོ། ཨ་ནི་ཁྱེད་འདྲ་བ་གང་མང་མང་ཅིག་ཡོང་པ་ཤོག་ང་ཚོའི་བོད་མི་ས་ཡ་དྲུག་ལ་ཕན་ཐོགས་ཆོད་མཁན། ཨོ་གསར་འགོད་གསལ་བསྒྲགས་ཅིག་བཀོད་པ་ཡིན་ན་འདི་ནི་དངོས་གནས་ཚང་མ་ལ་ཕན་ཐོགས་ཡོད་པ། ཕྱི་གསལ་ནང་གསལ་གང་ཟག་གི་དབང་ལ་མ་ཤོར་བ་དེ་འདྲས་བྱེད་ཐུབ་ན་དཔེ་ཡག་པོ་དང་། ད་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་འདྲ་བོ་དང་། དེ་ནས་ད་ལྟ་VOA་འདྲ་བོ་དང་ད་དེ་ཚོ་ལྟ་ཉན་བྱེད་ཉན་མི་འདུག་དེ་2021་ནས་མ་ཅིག་ཁྱེད་རྣམ་པ་ཚོ་གཅིག་གིས་ཞིབ་འཇུག་བྱས་ནས་གཟིགས་དང་། གསར་འགོད་ནང་ལ་ག་རེ་ག་རེ་བཀོད་འདུག་ར། ཨ་ནི་འདི་སྔོན་གྱི་གསར་འགོད་སྒང་ལ་ག་རེ་ག་རེ་བཀོད་འདུག་རྣམ་པ་ལྷན་རྒྱས་ཚོ་དངོས་གནས་དྲང་པོ་དྲང་བཞག་བྱས་ནས་ཞིབ་འཇུག་ཅིག་བྱེད་ན་ད་ད་ག་རང་ནས་ཧ་གོ་གི་རེད། ད་ཁོང་ཚོ་གི་བཀོད་སྟངས་དེ་ཚོ་ག་རེ་བཀོད་འདུག་ར། ག་རེ་མང་ང་བཀོད་འདུག་ར། གསར་འགོད་ཀྱི་ད་ལྟ་གསར་འགྱུར་ལས་ཁང་དེ་ཚོ་གི་སྒང་ལ་ག་རེ་ག་རེ་བཀོད་བཞག་འདུག་ཚང་མ་ཕྱི་གསལ་ནང་གསལ་ལྟ་ཡ་ཡོད་རེད་ད། སུ་དྲང་པོ་ཡིན་འདུག་སུ་མ་དག་པ་ཡིན་འདུག་དེ་ཆ་ཚང་ཅིག་དེ་ནས་ལྟ་ཡ་ཡོད་རེད། འོ་དེ་འདྲས་ཅིག་རེད་འདུག་ད་ང་རང་ཚོ་གསར་འགོད་པ་དེ་ཚོ་ད་མང་ཆེ་ཅིག་ནས་རུལ་ཚར་ད། ད་ས་ཀི་ན་བྷཊ་འདྲ་བོ་ཡིན་ན་དངོས་གནས་དྲང་གནས་མོ་རང་འོ་གང་ཟག་གི་དབང་ལ་མ་ཤོར་བར་བདེན་པ་བདེན་རྐྱང་དེ་འདྲས་ཀྱི་ལམ་ལ་འགྲོ་ཐུབ་མཁན་ཅིག་རེད་ད། ང་ནི་མོ་དཔེ་དཔའ་བོ་སྐྱེས་སོང་། བུ་མོ་དེ་ཡིན་ན་དངོས་གནས་དྲང་གནས་དེ་འདྲས་གང་མང་མང་ཅིག་ང་ཚོ་ལ་འོ་གང་མང་མང་ཅིག་ཡོང་བར་ཤོག་ལབ་ཡིན་ད། ལགས་སོ། མཚན་མོ་བདེ་ལེགས། དེ་ནས་ཚང་མ་ལ་འཚམས་འདྲི་ཡོད། ཡ་བརྙན་པར་སླར་གསོ་ནང་ལ་ཞུགས་ཡོད་པའི་ཚོགས་མི་ཚང་མ་ལ་འཚམས་འདྲི་ཡོད། ད་དྲང་སྲོང་བུ་མོ་ལགས་ཀྱིས་འདི་ན་བཀའ་མོལ་གསུངས་བྱས་འདུག་དངོས་གནས་ཁོ་རང་ད་ག་རང་རེད། ད་ས་ཀི་ན་བྷཊ་འདྲ་བོ་འདྲ་ཞིག་བྱས་པ་ཡིན་ན་ང་དངོས་གནས་ཁོ་རང་དང་པོ་མོ་རང་ཡི་གེ་CTA ལ་ཡ་བོད་གཞུང་ལ་ད་ལས་ཀ་དང་པོ་འགོ་བཙུགས་དུས་མོ་རང་བོད་སྐད་ཤེས་ཀྱི་ཡོད་ན་མེད་ན་འདྲ་བོ་ཅིག་དོགས་པ་ཡོད་རེད་བ། ད་ད་ལྟ་འདྲ་བོ་བྱས་པ་ཡིན་ན་མོ་རང་གིས་ནི། དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ནའི་རེད་ད། ས་ཀི་ན་བྷཊ་ངས་པར་ད་ད་ལྟ་བར་དུ་པར་མཐོང་ཚད་ཚང་མ་ལ་ཡ་ཕྱུ་པ་གོན་ཆོག་ཅིག་ཡིན་ལུགས་ཚུལ་ལྡན་ཅིག་མཐོང་བསྡད་ཀྱི་འདུག་བུ་མོ་དངོས་གནས་ཁོ་རང་ཡིན་ལུགས་ཚུལ་ལྡན་ཅིག་ད་ས་ཕྱོགས་ལ་ཡ་ཁ་འཐོར་བ་ཚོས་འདི་དང་འདི་ན་ཞེ་དྲག་ང་ཚོ་ཁ་འཐོར་བསྡད་ཀྱི་འདུག་ཚོ་ལྷག་བསྡད་ཀྱི་འདུག་ཚོ་ད་སྲིད་སྐྱོང་ཟུར་པ་གིས་ཚུར་རུག་རུག་བཟོས། ད་མོ་རང་ཡིན་ནའི་ལས་བོད་པ་ལ་ཡ་ཤ་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་བ། དངོས་གནས་དཔེ་ཡག་པོ་རེད། འདི་དང་འདི་ནང་བཞིན་མོ་རང་གིས་ད་ཅིག་གི་མོ་རང་གཅིག་པོ་མ་རེད། མོ་རང་གིས་ནི་ཁོར་ཡུག་གཡས་གཡོན་ལ་ཡ་ད་མོ་དང་མོ་ནང་བཞིན་གཞོན་སྐྱེས་མང་པོ་ཡོད་རེད། དེ་ཚོ་མང་པོ་ཅིག་ལ་བསླབ་བྱ་མང་པོ་ཅིག་ད་ཕོག་ཡོད་ཀྱི་རེད་བསམ་གྱི་འདུག་ར། སེམས་འགྱུར་བ་ཐེབས་ནས་ད་བོད་དོན་ཐོག་ལ་ཡ་དོ་སྣང་མང་ང་སྤྲད་ཡ་དེ་འདྲ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ར། ད་ལྟ་ཡིན་ནའི་ད་ཅིག་མོ་རང་Tibet TV་ནས་དགོངས་པ་ཞུས་པ་རེད། ཡིན་ནའི་ལ་ད་མོ་རང་ལ་ཡ་གསར་ཁང་གི་ཉམས་མྱོང་ནི་ད་ལོ་མང་པོ་ཅིག་ཡོད་རེད་རོ། འདི་འདྲ་ཡིན་པ་ཡིན་ན་ཅིག་ནུས་ཤུགས་དང་འདི་འདྲ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་གསར་ཁང་ཅིག་མོ་རང་བཙུགས་བཞག་ན་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་དྲང་པོ་དྲང་བཞག་བདེན་པ་བདེན་བཞག་བཤད་ནས་རོ་གསར་ཁང་། གཞན་དག་མ་གཏོགས་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དེ་རིང་ཁ་སང་གསར་ཁང་ཆ་ཚང་ཅིག་རུལ་བསྡད་རྒྱུ་དེ་ད། མིག་མཐོང་ལག་ཟིན་རེད་བ། གྲོང་ཚོ་བུ་མོ་ལགས་གསུངས་པ་ནང་བཞིན་རེད། 2021་གི་སྤྱི་ཟླ་གསུམ་པ་གི་གྲོས་ཚོགས་ཚར་བའི་ཕར་རྒྱབ་དེ་ལ་ཅིག་གཟིགས་དང་རེད་བ། ལོ་10་རིང་གང་དེ་ལ་ཡ་ནི་གསར་ཁང་དེ་ཚོ་གིས་ག་རེ་བཀྲམ་འདུག་མང་ཆེ་བ་ཅིག་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་རྒྱུ་རྐྱང་རྐྱང་ཅིག་བཀྲམ་ཡོད་རེད། ད་ག་ནང་བཞིན་ཡི་གེ་ས་གནས་ས་ཐོག་ལ་ལས་འགུལ་སྤེལ་རྒྱུ་དེ་ཚོ་ངོ་ལོག་རྒྱག་རྒྱུ་དེ་ཚོ་དར་ཆ་ནག་པོ་འཁྱེར་རྒྱུ་དེ་ཚོ་རྐྱང་རྐྱང་བཀྲམ་བསྡད་ཡོད་བ། མཐོང་གི་འདུག་ད་དེ་ནས་སྤྱི་ཟླ་ལྔ་པའི་ཚེས་24་ཡི་གེ་ཁྲིམས་དཔོན་གསུམ་ཡར་རྫུན་མ་གསུམ་དེ་ཡར་འཛུལ་ནས་ཕྱིན་ནས་ཨ་ནི་མི་མང་དཀྱུས་མ་གི་ཡི་གེ་ལ་ཡ་དོན་ནས་ད་ལྟ་བར་དུ་ལ་ཡ་དྲ་རྒྱ་སྒང་ལ་ཐད་གཏོང་སྒང་ནས་ཐད་གཏོང་སྐད་ཆ་བཤད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་ཡི་གེ་ས་གནས་ས་ཐོག་ལ་དོན་ནས་ལས་ཀ་བྱེད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་མཚན་རྟགས་བསྡུ་རུབ་བྱས་ནས་ལས་ཀ་བྱེད་མཁན་མང་པོ་ཡོད་རེད། གསར་འགོད་པ་གཅིག་གིས་སྐད་བཏང་གི་འདུག་བས། གསར་འགོད་པ་གཅིག་གིས་བཀོད་ཀྱི་འདུག་བས། ད་རྒྱུ་མ་ལབ་ལབ་ལབ་བོད་ཀྱི་བང་ཆེན་གྱིས་ཅིག་བཀོད་ཡོད་ས་ཡོད། ད་ད་ལྟ་ཡིན་ནའི་ལས་ས་གནས་ས་ཐོག་ཏུ་བ་ལ་ཡ་ཡི་གེ་ཉམས་པ་སླར་གསོ་གི་དབུ་ཁྲིད་ནས་ལས་འགུལ་སྤེལ་དེ་ཉིད་མང་པོ་ཅིག་ཡོད་རེད་བ། གསར་འགོད་པ་གཅིག་གིས་བཀོད་ཀྱི་འདུག་བས། བཀོད་ཀྱི་མི་འདུག་བ། བྱས་ཙང་གསར་འགོད་པ་ཚང་མ་རུལ་ཚར་ཡོད་པ་དེ་100%་རེད་ད། འདི་ཁོ་ང་རང་ཚོ་ཅིག་ཞ་ར་ཡིན་ནའི་ལས་གོ་དགོས་ཡ་ཅིག་དྲ་རྒྱ་ནང་ལ་གོ་ཡ་ཡོད་རེད་བ། འོན་པ་ཡིན་ནའི་ལས་མཐོང་དགོས་ཡ་ཅིག་མིག་གིས་མཐོང་ཡ་ཡོད་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། དངོས་གནས་ཁོ་རང་ད་ཅིག་ས་ཀི་ན་བྷཊ་མོ་རང་དེ་འདྲ་ཅིག་དགོངས་པ་ཞུ་དགོས་ཡ་དེ་ང་དཔེ་བློ་ཕམ་སྐྱེས་སོང་ཡ། རེད་བ། ཤེས་ཡོན་ལྡན་པ་རེད་བ། བཤད་ས་ལ་བཤད་ཐུབ་མཁན་ཡག་པོ་ཞུ་བུ་མོ། ཨོ་དེ་ད་ཅིག་སོ་སོ་གི་བསམ་ཚུལ་ཙམ་ཡིན་ཞུ་ཡ་ཡིན། ལགས་སོ།